དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ཆུང་ཡག་པར་ལས་ཁང་གི་བརྙན་ཐུང་ལ་གཟིགས་མཁན་རྣམ་པར་བཀའ་དྲིན་ཆེ། དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་སོ་སོ་གི་པར་ནང་གི་ནམ་མཁའ་དེ་རྒྱས་པ་ག་འདྲ་རྒྱག་གི་ཡོད་མེད་དེ་སྐོར་སྟོན་ཡ་ཡིན། སྤྱིར་བཏང་དེ་ད་སོ་སོ་པར་ནང་གི་ནམ་མཁའ་དེ་རྒྱས་པ་རྒྱག་པ་ལ་དེ་ནས་སོ་སོ་གི་པར་དེ་གི་གནམ་དེ་ག་ཚོད་སྔོན་པོ་ཡོད་ན་ཡག་ཡོད་རེད། ད་ག་ནང་བཞིན་གི་ཨ་ནི་དེ་ག་ཚོད་ཅིག་འོད་དང་ད་དེ་ཚོ་ག་ཚོད་ཡོད་མང་ཡོད་ན་ད་ག་ཚོད་ཡག་ཡོད་རེད། ད་དེ་རིང་གི་ངས་དཔེ་མཚོན་དང་པོ་འདྲ་བོ་ཞིག་སྟོན་པ་ཡིན་ན་ནི་པར་དེའི་ནང་དུ་ན་ང་ཚོ་གི་གནམ་སྔོན་པོ་དེ་ད་རྒྱས་པ་རྒྱག་ཡ་ཡིན། ད་དེ་རྒྱས་པ་རྒྱག་ཡ་ལ་དང་ཐོག་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་ནི་པར་དེ་ཨ་ནི་འཕྲོ་བརླག་མ་འགྲོ་ཡ་ཆེད་དུ་དེ་ནི་དེ་གཅིག་པར་ཤུ་ཉར་དགོས་ཀྱི་ཡོད་རེད། དེ་ཉར་བ་ལ་ཨ་ནི་ད་ཡང་མིན་ན་ཙི་ཙི་ཡས་མ་ལ་ནི་དེ་ནི་ཌུ་པི་ལི་ཀེ་ཊི་ལེ་ཡར་བྱེད། ཨོ་ཁེ་བྱས་བྱས་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་དེ་མ་བྱས་པ་བྱས་ཨ་ནི་སོ་སོ་གི་མཛུབ་གནོན་སྒང་ནས་ནི་ཀོན་ཊོལ་ཇེ་ནས་བྱས་ནའང་འགྲིག་གི་རེད། ཀོན་ཊོལ་ཇེ་ནས་བྱས་པ་ཡིན་ན་ཨ་ནི་དེ་གཅིག་པ་གཅིག་རྐྱང་གཅིག་ད་གང་ནི་པར་ཤུ་གཅིག་སླེབས་ཡོང་གི་རེད། དེ་སླེབས་ཚར་བ་ནས་དེ་ཁ་མར་རྒྱབ། དེ་ནི་དེ་ཁ་མར་རྒྱབ་ཚར་སོང་ན་དེ་ནི་དེ་སྒང་ལ་ཚར་གཉིས་གཞུས། ཙག་ཙག་ཚར་གཉིས་གཞུས་ར། དེ་གཞུས་ཚར་བ་ཡིན་ན། དེ་ནི་ང་ཚོ་ད་ལྟ་ང་ཚོ་རྒྱབ་ལོགས་པར་དེ་རྒྱས་པ་རྒྱག་ཡ་ལ་ད་ལྟ་ང་ཚོ་ག་རེ་བེད་སྤྱོད་བཏང་ཡ་རེད། སྤྱིར་བཏང་འདི་ཐབས་ལམ་མ་འདྲ་མང་པོ་ཡོད་རེད། དེ་རིང་ང་ཚོ་གི་ཐབས་ལམ་བེད་སྤྱོད་བཏང་ཡ་དེ་ཨ་ནི་བི་ལེན་ཌི་ལབ་ཡ་དེ་རེད། ཡིན་ན་ད་ལྟ་ང་ཚོ་གི་དེ་ཁ་ཡ་བྱེད་ཚེ་དེ་བི་ལེན་ཌི་ལབ་ཡ་དེ་རེད། ཁ་ཐུག་ཏུ་འཐེན་པ་ཡིན་ན། ནི་ནམ་མཁའ་དེ་ཁོ་རང་མ་འགྲོ་བ་ཅིག་དེ་མ་ཡིན་གྱི་མང་པོ་ཞིག་འགྲོ་བཞག་གི་རེད། ཇི་ལྟར་ད་དེ་ཏག་ཏག་ཚུར་བཟོ་བ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་དེ་དེ་ལ་བལྟ་བ་ཡིན་ན། ཨ་ནི་བི་ལེན་ཌི་ཟེར་ཟུར་དེ་བལྟ་བ་ཡིན་ན་ད་ནི་གི་རེ་ལབ་བཞག་བཞག་དོ། དེ་ག་ལ་མར་འགྲོ་ནི་དེ་ད་ང་ཚོ་རྒྱས་པ་རྒྱག་དགོས་དེ་སྔོན་པོ་ཡིན་དུས་དེ་ལ་བུ་ལུ་བཞག་བུ་ལུ་བཞག་ཚར་བ་ཡིན་ན་དེ་ནི་དེ་དེ་ལ་འཐེན་པ་ཡིན་ན། དེ་རང་བཞིན་ཁོ་རང་གི་ནམ་མཁའ་དེ་ནི་ཁྱབ་ལ་འགྲོ་གི་དགོས་རེད། ད་དེ་ཏོག་ཙམ་འཛུམ་གྱིན་ལྟ་བ་ཡིན་ན། ང་ཚོ་གི་དེ་དེ་གར་བལྟ་བ་ཡིན་ན་ནི་ནམ་མཁའ་དེ་འགྲོ་བ་མ་ཟད་ཁྱེད་ལ་ཁང་པ་གི་ཟུར་ནས་ཏོག་ཙམ་ཏོག་ཙམ་འགྲོ་བཞག་རེད། ད་དེ་ཚོ་ང་ཚོ་ཡང་སོ་སོ་གི་ཚུར་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་བྱས་ད་ག་ནང་བཞིན་གྱི་དེ་ནི་ད་ང་ཚོ་གི་ཤིང་སྡོང་དེ་ཚོ་ལ་བལྟ་བ་ཡིན་ན་ཏོག་ཙམ་ཡང་ཟུར་དེ་ཚོ་ཏོག་ཙམ་ཡང་ཞེ་པོ་ཅིག་ད་རྣོན་པོ་ལབ་ན་མི་འདུག་དེ་ཤརཔ་ལབ་ཀྱི་འདུག་དེ་ཡོད་དེ་རེད། དེ་ཡོད་དུས་དེ་ཚོ་བཟོ་ཡ་ལ་ཨ་ནི་དེ་ང་དེ་ག་ལ་འགྲོ་ད་ལྟ་དེ་ཀི་བོཌ་སྒང་ནས་ཨལ་ཊི་ལབ་ཆོག ALT ལབ་ཆོག་དེ་ག་ལ་ཅིག་ནས། དེ་ག་ཞིག་ནས་བྱས་ན་ཁོ་དུམ་བུ་གཉིས་འགྲོ་བཞག་དུམ་བུ་གཉིས་འགྲོ་ཡོད་དུས་དེ་དུས་སུ་ཡར་འཐེན་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་ཟུར་དེ་ཏོག་ཙམ་ཡང་སོཕ་ལབ་ན་མི་འདུག་ད་དེ་འདྲའི་ཆགས་ཡོང་གི་རེད། དེ་ཆགས་ཚར་དེ་ནས་ད་སོ་སོ་གི་ཚད་གཞི་དེ་ག་ཚོད་བཏང་དགོས་ཡོད་མེད་བརྗོད་ར། དེ་གཙོ་བོ་ནམ་མཁའ་ལ་ལྟ་ནས་བདམས། དེ་བདམས་ཚར་བ་ཡིན་ན་དེ་ནི་ཨོ་ཁེ་བྱས་བཞག་རེད། ད་དེ་ནས་ཨོ་ཁེ་བྱས་ཚར་བ་ཡིན་ན་དེ་ནས་ད་ལྟ་ང་ཚོ་གི་ད་དཔེར་ན་དང་པོ་ནམ་མཁའ་དེ་ཡར་ལེན་པ་ཡིན་ན། སྤྱིར་བཏང་འདི་ཁ་ཐུག་དཔེ་ད་དེ་ལ་འདུག་དེ་ནང་ངའི་གནམ་འདྲ་བོ་དེ་འདྲ་བོ་ཞིག་ད་རྒྱས་པ་རྒྱག་ཡ་ཡིན་པ་ན་དེ་དུས་སུ་ཨོ་པན་བྱས། ཨོ་པན་བྱས་ན་འགྲིག་གི་རེད། ཨོ་པན་བྱས་ཚར་བ་ཡིན་ན། ད་ང་ཚོ་དེ་པར་དེ་ཕར་འཁྱེར་ཡིན་པ་ན་དེ་ཚོ་ལ་ན་སྒོ་རྒྱ་ར་ཞིག་སླེབས་དེ་དང་སྒོ་རྒྱ་དེ་ག་ཅིག་ནས་ཤེས་པ་ན་སྒོ་རྒྱ་དེ་མེད་ཡ་ཆགས་འགྲོ་གི། དེ་ནས་ཚར་ན་དེ་ནས་དེ་ལ་མུབ་ཊུ་ལབ་ཡ་དེ་ག་ལ་འགྲོ། དེ་ནས་དེ་ཚོ་ཕར་འཁྱེར། དེ་ག་ལ་བཞག་དེ་ག་ལ་བཞག་ཚར་ན་ཀོན་ཊོལ་ཊི། ཀོན་ཊོལ་ཊི་ནས་འཁྱེར་དང་ཨ་ནི་དོ་འཁྱེར་སོ་སོ་ཚད་གཞི་ག་ཚོད་དགོས་ན་དེ་ལ་བབས་པས་ནི་འཁྱེར་བཏང་ཡ་རེད། འདུག་སེ་འཁྱེར་བཏང་ཚར་བ་ཡིན་ན་ནི་ཁོ་གི་ཞིག་ན་ང་ཚོ་གི་དེ་བརྗོད་ར་དེ་ཨོ་པ་སི་ཊི་ཏོག་ཙམ་མར་ཆུང་རུ་བཏང་། དེ་ནས་ད་འོག་མ་པར་འོག་མ་དེ་ཏོག་ཙམ་མཐོང་བ་བྱེད་ར། དེ་ནས་འདུག་སེ་བྱས། དེ་ནས་དེ་ག་བ་བཞག་དགོས་མེད་བརྗོད་ར་དེ་སོ་སོ་ཡག་པོ་ཞིག་བདམས། ད་དཔེར་ན་འདུག་སེ་གནམ་མཁའ་ནི་ད་གིན་སྤྲིན་པ་མི་འདུག་ད་སྤྲིན་པ་འདྲ་བོ་ཏོག་ཙམ་སླེབས་ཡོང་ས་ར། ཅི་ད་དེ་བཞག་དེ་ཚར་ཟིན་ན་དེ་ནས་དེ་ལ་འགྲིག་རྟགས་ཤིག་བརྒྱབ། དེ་ནས་དེ་མར་འཁྱེར་ར། དེ་ནས་ང་ཚོ་གི་ཁང་པ་པར་བརྗོད་དེ་འོག་ལ་བཞག་བྱས་པ་ཡིན་ན་རྒྱབ་ལོགས་སླེབས་ཡོང་གི་རེད། ད་ལྟ་དེ་སེ་ལ་མ་ས་ཆ་དེ་དེ་ང་ཚོ་པར་དེ་གི་ཨོ་པ་སི་ཊི་མར་ཉུང་རུ་བཏང་གི་རེད། དེ་གི་རེད། དེ་ཚོ་བྱས་པ་ཡིན་ན་དེ། ཨ་ནི་ད་ག་རང་ནམ་མཁའ་དེ་རྒྱས་པ་རྒྱས་ཚར་ཚར་ཡིན་ན་ད་དེ་གི་ཟུར་དེ་ལ་ང་ཚོ་གི་ད་ལྟ་ཁང་པ་གི་ཟུར་དེ་པ་ཤ་དེ་དེ་ད་དེ་ཚོ་བཟོ་བཅོས་བྱེད་དགོས་ཀྱི་ཡོད་རེད། དེ་བཟོ་བཅོས་བྱེད་པ་ལ་ཨ་ནི་ད་གི་བེག་གྲའུན་ཌི་ལབ་ཡ་ཆོག་དེ་ག་ལ་ཅིག་འགྲོ། ད་གི་ནང་བཞིན་ཀོན་ཊོལ་ཇེ་གྱིས་ནི། ཨ་ནི་དེ་དེ་སྒང་ལ་ཡར་བཞག་ནམ་མཁའ་སྒང་ལ་ཡར་བཞག་ད་དེ་མིག་དེ་ཡར་ལྟ་རྒྱུ་བས་པར་སྔས་མ་རང་འཇགས་ཤར་སོང་། དེ་ཤར་ཚར་བ་ཡིན་ན་ད་ང་ཚོ་དེ་ག་རེ་བྱེད་དགོས་རེད། ཀི་བོཌ་སྒང་ནས་དེ་ནི་ཨལ་ཊི་ལབ་ཡ་ཅིག་ནི། དེ་ནས་དེ་ལ་མཱསྐ་ལབ་ཡ་ཅིག་དེ་ག་ལ་ནི་བྱས་རེད། དེ་ག་ལ་ནི་བྱས་པ་ཡིན་ན་ཨ་ནི་སྔས་མ་ནང་བཞིན་ཚུར་ཤར་ཡོང་གི་རེད། དེ་ཚུར་ཤར་ཚར་སོང་ན་ཨ་ནི་དེ་ག་ལ་མཱསྐ་ཁོ་རང་ག་ལ་དུས་ནི་གཅིག་ནས་ར་ནས་ཚར་བ་ཡིན་ན་ཨ་ནི་བྷ་ར་ཤི་འཁྱེར་ཡོང་། དེ་ལ་བྷ་ར་ཤི་ལབ་ཡ་དེ་འཁྱེར། འདུག་སེ་ཚོན་བཏང་བྱས་པ་ཡིན་ན་དེ། ཨ་ནི་ཚུར་ད་ག་ཤར་ཡོང་གི་རེད། དེ་ནང་ལ་ང་ཚོ་མཱསྐ་གང་ཚང་བཏང་ཡོང་དུས་ཨ་ནི་དཀར་པོ་ཡིན་ན་ཨ་ནི་ཚུར་ཤར་ཡོང་གི་རེད། ད་ག་ནག་པོ་ཤར་བ་ཡིན་ན་ཨ་ནི་ཕར་ཚུར་འགྲོ་གི་རེད། བྱས་ཙང་དེ་གཉིས་སོ་སོ་དོ་སྣང་ཡག་པོ་བྱས་རེད། དེ་བྱས། འདུག་འདུག་བྱས་སོ་སོ་ག་དགོས་ས་ད་དེ་ཚོན་བཏང་ཡ་རེད། ཡིན་ན་ད་དེ་འདྲ་དེ་ཡག་པོ་མཐོང་མི་འདུག་ན་ང་ཚོ་པར་འོག་མ་དང་འོག་མ་དེ་ག་ལ་འགྲོ་ར། དེ་ག་ལ་འགྲོ། དེ་བར་ལ་ཨ་ནི་དེ་ག་ལ་འགྲོ། ཨ་ནི་སོ་ལིཌ་ཀ་ལར་ཞིག་བདམས། ཨ་ནི་དམར་པོ་རེ་ཞིག་བདམས་འདུག་བཞག་བྱས་པ་ཡིན་ན། ད་སོ་སོ་གི་ད་ལྟ་ཚོན་བཏང་དགོས་ས་ག་ཡིན་མིན་ད་ལྟ་ཧ་གོ་གི་འདུག་བྱས་ཙང་དེ་ག་བཞག་བྱས་ཙང་དེ་ཚར་ཟིན་ན་ད་ལྟ་ཚོན་དེ་དེ་གང་ལ་བཞག་བྱས་ན་དེ་ལ་ཡག་ཡོད་རེད། ད་ལྟ་དེ་ཁང་པ་ད་དེ་ཚོ་བོར་ག་རེ་བྱེད་དགོས་ད་ལྟ་འོ་ར་དེ་ལྟ་ཡ་རེད། དེ་ནས་ཡང་རྒྱུ་གཅིག་ང་ཚོ་ཐབས་ལམ་གཅིག་ག་རེ་ལབ་ན་དེ་བྷུ་ར་ཤི་ག་ལ་གཅིག་གནས་ར་བ། དེ་ནས་ ད་སོ་སོ་དེ་ག་ལ་འགྲོ་མཱ་སི་ཀ་ལ་འགྲོ་དགོས་ར། དེ་དཀའ་བོ་ཤག་ཨ་ནི་དེ་ཏིས་ཆུང་རུ་མ་བཏང་ར། དེ་ག་ལ་གཅིག་ནས་དེ་ག་ལ་ཚར་གཅིག་ནས། ཨ་ནི་དེ་ག་ལ་ཤིཕ་ནས་དེ་ག་ལ་ནས་བྱས་པས་ན་ཨ་ནི་ཁོ་དེ་ཁ་ཐུག་ཁོ་ར་ཁ་ཐུག་ད་ག་རང་ཆགས་འགྲོ་གི་རེད། བྱས་ཙང་འདི་ད་ག་རང་བྱས། ཨ་ནི་ངས་དེ་པར་ད་བྱས་དེ་ངས་དེ་ཨ་ནི་བརྙན་ཐུང་འགྱུར་བཏང་བྱས་ངས་དེ་བྱས་ཙང་སྟབས་བདེ་བོ་རེད། ད་འདུག་སེ་བཏང་ཚར་བ་ཡིན་ན་དེ་ནས་ད་ཚང་མ་སོ་སོ་གི་ནས་ཡག་པོ་ཞིག་ཁྱེར་ཤག་སོང་ཙང་བྱས་ར། ད་དེ་ནི་ད་ཏིས་མ་ཁྱེར་ཡོང་གི་རེད། དེ་ན་ད་ད་ང་ཚོ་ད་སྟོན་ཡ་བྱེད་དེ་ར་བྱས་ཙང་དེ་མོ་གོ་ཡ་བྱས་དེ་བྱས་དེ་བྱས་ཚར་བ་ཡིན་ན་དེ་དེ་ག་ལ་བྱུང་དེ་མ་སེ་བྱས་པ་ཡིན་ན་འདི་སྒྲིལ་བཏང་བྱས་པ་ཡིན་ན། འདི་ནམ་ད་ནམ་མཁའ་དེ་གཅིག་པར་བརྗོད་ར་འོ་དེ་བརྗོད་པ་བརྗོད་ཚར་རེད། ད་དཔེ་མཚོན་དང་པོ་དེ་འདྲ་འདྲ་བོ་ཞིག་རེད། ད་དཔེ་མཚོན་གཉིས་པ་འདྲ་བོ་ཞིག་བལྟ་བ་ཡིན་ན། ད་དཔེ་མཚོན་གཉིས་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ནམ་ད་ནམ་རྒྱས་པ་བརྗོད་ར་པར་དེ་ཡིན། བྱས་ཙང་ད་གིན་ལ་ཨ་ནི་གི་བྱས་ད་ཀོན་ཊོལ་ཇེ་ནི་དེ་མ་ཡིན་ན་གཞན་པ་ཌུབ་ལི་ཀེཊ་བྱས་དེ་བྱས་དེ་བྱས་ཚར་བ་ཡིན་ན་དེ་གི་མ་ཨ་ནི་མ་ཁྱག་བཟོས་ད་ད་གིན་གཅིག་པ་གཅིག་རྐྱང་རེད། དེ་ག་ལ་འདུག་སེ་འགྲོ། ཚར་གཉིས་ནི་གནས་ཚར་བ་ཡིན་ན་དེ་ནི་དེ་ག་ལ་ཡོང་ད་གིན་ནང་བཞིན་བྱས་ཨ་ནི་བུ་ལུ་ག་བཞག་ཨ་ནི་དེ་འདུག་སེ་འཐེན། ད་ལྟ་ན་དེ་ལ་སྐྱོན་གྱི་ག་རེ་ཡོད་ལབ་པ་ན་ང་ཚོ་ཤིང་སྡོང་དེ་ཚོ་ལ་བལྟ་བ་ཡིན་ན་དེ་ཡང་ད་ལྟ་ཤིང་སྡོང་དེ་ཚོ་ཡལ་ག་ཚོ་ཕག་པོ་རེད་དེ་ར། བྱས་ཙང་ད་ལྟ་ཡར་དུ་བཏང་ཕྱིར་ར་བ་ཡིན་ན་ཨ་ནི་དེ་ཚོ་ཡལ་ག་ཚང་མ་བརླག་འགྲོ་གི་རེད། ད་ལྟ་མ་བཏང་བ་ཡིན་ན་ཡིན་ན་ཡང་ད་ལྟ་ང་ཚོ་གི་ནམ་མཁའ་ཤོར་ར་དེ་ད་ལྟ་འགྲོ་ཐུབ་ཀྱི་མ་རེད། དེ་ལྟ་བ་ནི་ཤིང་སྡོང་ཡལ་ག་ཚོ་ད་ལྟ་ཚུར་ལ་བཟོས་པ་ཡིན་ན་དེ་ཟུར་དེ་ལྷག་བསྡད་ཀྱི་འདུག་བྱས་ཙང་དེ་ལྷག་བསྡད་ཀྱི་རེད། བྱས་ཙང་ད་དེ་གཙོ་བོ་དེ་ཤིང་སྡོང་དེ་ལ་ལྟ་ར། ཤིང་སྡོང་ཏག་ཏག་དེ་ལ་ཅིག་བཟོས་ཨ་ནི་གཞན་པ་ནམ་མཁའ་ལ་དེ་ཙམ་གྱི་སྐྱོན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་དེ་རྒྱས་པ་རྒྱས་ཡ་དེ་ཁོ་ར་ནི་ཨ་ནི་སྔོན་པོ་ཡིན་པ་སོང་ཙང་དེ་ཙམ་སྐྱོན་ཡོད་མ་རེད། བྱས་ཙང་དེ་དེ་ལ་ཨོ་ཁེ་བྱས། ད་འདུག་སེ་རེད་ཚར་བ་ཡིན་ན་དེ་ནི་ད་དེ་ལ་མང་པོ་ཞིག་ལྷག་བསྡད་འདུག་ད་དེ་ཚོ་གལ་ཡོད་མ་རེད། ད་དེ་ག་རེ་བྱས་རེད། ང་ཚོ་གི་ནི་དེ་ག་ལ་འགྲོ་ར། དེ་ནི་དེ་ལ་ང་ཚོ་མཱག་སི་ལབ་ཡ་གི་ད་གང་བྱས་ན་གི་བྱས་མཱག་སི་ལབ་ཡ་གི་ནི་འདི་ག་ལ་བཞག་འདུག་སེ་འདི། ནག་པོ་བཞག་འདུག་སེ་ཕར་བསུབ་བྱས་རེད་དེ། འདུག་སེ་ཕར་བསུབ། འདུག་སེ་ཕར་བསུབ་ཚར་བ་ཡིན་ན་འགྲིག་ཚར་སོང་། དེ་ཚར་བ་ཡིན་ན་དེ་ནི་ད་ང་ཚོ་གི་ནམ་མཁའ་བརྗོད་རོགས་དེ་ཚུར་འཁྱེར་ཡོང་བ་ར། ཨ་ནི་ཨོ་པན་བྱས། ནང་གི་ནམ་བཞག་ཡ་དེ་འདྲ་བོ་ཞིག་དེ་བཞག་ཡ་དེ་ག་ཚུར་འཁྱེར་ཡོང་། ཨ་ནི་ད་ག་ནང་གི་དེ་ག་ལ་འདུག་སེ་བྱས། དེ་བྱེད་སྟངས་འཁྱེར་སྟངས་དེ་འདྲ་མི་འདྲ་མང་པོ་ཡོད་རེད། དེ་ག་རེ་སོ་སོ་སྟབས་ག་རེ་བདེ་ན་དེ་བྱས་བྱས་འགྲིག་གི་རེད། ཀོན་ཊོལ་ཊི་བྱས་ར། ཁྱེར་དང་། དེ་ནས་དེ་ཏོག་ཙམ་མ་ནི་ཨོ་པ་སི་ཊི་མ་ཆུང་བཏང་བས་ན་རྒྱབ་ལོགས་དུ་ག་རེ་ཡོང་གི་མེད། ད་ལྟ་བསྡད་ཐུབ་ཀྱི་རེད་ཞེས་དུས་ད་ར་ད་ལྟ་བསྡད་པ་བྱས། ཨ་ནི་དེ་ལ་འདྲི་ད་ཞིག་ནས། དེ་ནས་འདི་ཁོ་རང་འགའ་ཞིག་པར་གི་ད་ལྟ་སེ་ལུ་ཤོར་དེ་ཁྱེར་དང་། ཨ་ནི་འདི་གི་འོག་ལ་མ་བཞག་བྱས་པས་ན། ད་ག་རང་ཞེ་དང་རྒྱས་པ་རྒྱས་ཚར་བ་འགྲོ་ཆགས་རེད། ཡིན་ན་དེ་ད་ང་ཚོ་གི་ད་ལྟ་ཚོད་ཚོད་དུ་བལྟ་བ་ཡིན་ན་དེ་འདི་ནང་ལ་ཏིས་ཏིས་ད་ཁོ་རང་ཡང་མ་འདྲ་ཆགས་དེ་རེད། བྱས་ཙང་དེ་བྱས་དུས་ག་རེ་བྱས་རེད། ད་ག་རང་ཞིག་འོག་ལ་ཡོང་། ནས་ཀོན་ཊོལ་ཇེ་ནས་ར། ཀོ་པི་བྱས། ཨ་ནི། དེ་ཁོ་རང་ནམ་མཁའ་གང་དེ་གང་ལ་ཡ་བཞག་དེ་གང་ལ་བཞག་ཙང་དེ་དེ་ཡ་པ་ལྟ་བུ་འདི་ཆགས་སོང་། དེ་ནི་ད་ག་ད་གིན་ནང་གི་བྱས་ཨལ་ནས། དེ་ནི་དེ་ག་ནས་དུས་ཤར་སོང་། དུས་ཤར་འོང་དུས་དེ་ནི་དེ་ག་ལ་ཅིག་ནས་ར་བ་དེ་ནི་ད་གིན་ལ་ནང་གི་བྱས། དཀར་པོ་བཞག་དཀར་པོ་བཞག་ན་ཚུར་སྟོན་ཡོང་དགོས་ལ་སོང་། དཀར་པོ་བཞག་ཨ་ནི་དེ། དུ་སོན་གནང་དེ་བས་ན། ད་དེ་ནང་ནས་ཅིག་ཏེས་ཏེས་མར་འགྲོ་རྒྱུ་བྱོས་ར་དེ་གའི་ཚང་མ་ཚུར་སླེབས་ཡོང་གི་རེད། ད་ག་རང་དུས་བྱས་དུས་བྱས་ནས་ད་ག་རང་ཨ་ནི་ནམ་མཁའ་རྒྱས་པ་རྒྱས་ཚར་རེད། ད་ཁོ་རང་གི་ཚོན་འདྲ་བོ་དེ་རེད། ཏེས་ཏེས་བྲིས་ར་བྱོས་རེད། དེ་གའི་ད་ལྟ་དུ་མི་དགོས་པ་བྱས། ཨོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་བརྙན་ཐུང་ཕན་ཐོགས་པོ་བྱུང་བ་ན་འཇུག་གང་མ་གནང་རོགས་གནང་། ཨ་ནི་ངས་དེ་ནས་མར་མུ་མཐུད་ནས་ཨ་ནི་ད་ཕོ་ཊོ་ཤོབ་གི་ཨ་ནི་ཅིག་ལས་ཀ་བྱེད་སྟངས་ཆུང་ཆུང་དེ་འདྲ་ཨ་ནི་བཟོ་ཡག་བྱེད་ཀྱི་ཡོད། བྱས་ཙང་ཨ་ནི་དེ་འདྲ་བོ་དེ་འདྲ་གལ་སྲིད་ལྟ་དགོས་ཡོད་པ་ཡིན་ན་ཨ་ནི་ངའི་ཡུ་ཊུབ་ཆེ་ནལ་དེ་ལ་སབ་སི་ཀ་རེབ་བྱེད་རོགས་གནང་། ཐུགས་རྗེ་ཆེ།